ཡ། ཨ་ལ་ཁ་ཆེ་རེད། དེ་མིའི་སོ་གཅིག་འདུག་འགུལ་སྐྱོད་རྒྱག་ཀྲུ་རུ་བཏང་། དེ། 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 ཨ་ལས་འགུལ་སྐྱོད་རྒྱག་རྒྱག་དེ་ཚོ་དེ། ནང་ལོགས་ལ་སོ་ཅན་སྐྱེས་སོང་། ཅི་ལས་ཀྱི་ད། ཅི་ལས་ཀྱི། དེ། དེ་འགུལ་སྐྱོད་བྱེད་ད། ཨ་ལས། འདི་ཕར་བསྡམ་ལོ་བུ་བོ། སོ་འདི་ཕར་བསྡམ་དགོས་ར། ཡ་ཡ། སོ་འགུལ་སྐྱོད་རྒྱག་སོ་ཡ་ཡ་ཡག་པོ་ཐག་པ་གི་བསྡམ་རོགས་བྱེད་དེ་མིན་སོ་མ་དེ་བྱ། གཞན་པ་སོ་མ་གོ་སར་ད་ཁྱོད་ར། སྤོ་བོ་སོ་ཡ་བསྡམ་དགོས་ལ། གོ་ཅི་ཡ་ང་ཚོ་སོ་ཡ་ཐག་པ་གི་ཡག་པོ་བསྡམ་ཤོག་ཡ། ཁྱེད་མ་སྤོ་བོ་ཡི་ད་སོ་ཡ་བསྡམ་ཤེས། སོ་བསྡམ་ཤེས་མ་ཤེས་དེ་སོ་གོ་འགྲོ་ས་རེད། ད་མིན་པས། དེ་སྐུད་པ་གི་ཡག་པོ་བསྡམས་ལ་ར། དེ་སྐུད་པ། དེ་སྐུད། སོ་ཡ་བསྡམས་མིན་འདུག་བུ་བུ། ད་སོ། སོ་གོ་འགྲོ་འདུག་ནི་སོ་ཡ་སྦྱར་དགོས། དེ་སྐུད་པ་ཚང་། དེ་སྐུད་དེ་སྐུད། དེ་སྐུད་དེ་སྐུད། ཁྲི་ལས་དེ་ན་མ་ཡོང་ད། སོ་མ་སྦྱར་ཞུ་ད། ཁ་པའི་ཁོ་ཁ། ཡག་པོ་ད་ཁ་དང་། ཁ་ཡ་དང་སོ་ཡ་སྦྱར་དགོས་ལས། ད་སྦྱར་ཚར་སྦྱར་ཚར་སྦྱར་ཚར། སྦྱར་ཚར་སྦྱར་ཚར། ད་སོ་སྦྱར་ཚར། པོ་པོ་ལེ་ནི་དེ། དེ། པོ་པོ་པོ་པོ། པོ་པོ་པི་དེ་ལེ་དེ། དེ་པ་སངས་སོ་པ་སངས་སོ། དེ་ཅོག་ལེ་མང་པོ་སང་ཁྱེད་རང་སོ་ལྐོག་ཤོར་ད་ཧ་གོ་སོང་ཨེ། ཧ་གོ་སོང་ཨེ། ད་ཅོག་ལེ་ཟ་གེ། ཅོག་ལེ་མ་ཟ། མེད་ལ། ཏི་ཡ་ཏི་ཡ། དེ་པ་སངས་སོ། དེ་ག་རེ། པ་སངས་སོ་ཅོག་ལེ་ཟ། པ་སངས་སོ་ཅོག་ལེ་ཟ་ནི། དེ་གོ། ཨོ་ད་དྲག་ཚར་ལོ། ད་སོ་གསར་པ་སྐྱེས་ཡོང་འདུག་ད་འགྲིག་ཚར་རེད། བྱམས་པོ་གྱིས་བྱམས་པོ་གྱིས། པ་སངས་བྱམས་པོ། མ་ངུ་ལ། མ་ངུ་ལ། ཨོ་ཆི་པ་སངས་ཨོ་ཆི། ཨོ་ཡ་ད་འགྲིག་སོང་། I love you. I love you ལབ། སོ་བཀོག་དགོས། ཁྲི་ལས་སོ་བཀོག་དགོས། ཙི་གེ་དེ་ཨ་ཙི་གེ་མ་དེ་སོ་བཀོག་གི་ཡིན་ད། སོ་བཀོག་དགོས། ཡ་ཁྲི་ལས་སོ་བཀོག་ག་ཁྲི་ལས་སོ་བཀོག་ག་སོ་བཀོག་ག་ཡ། དེ། Peppa is still wearing her new red shoes. George is going to play in the བསྟན་འཛིན་པ་སངས་སོ་རེད། ད་སོ་དེ་ཁྱི་སོ་ར་སོ་ཕག་རྒྱུག་དུང་སེ་དཀར་ཆུང་ཚོར་ཤོག་ཟུ་ཉི་མ་ཤར་ས་གཡོག་དགོས་འདུག་ལབ། ཁྱི་སོ་ར་སོ་དུང་སེ་དཀར་ཆུང་ཚོར་ཤོག་ལབ། དུང་སེ་དཀར་ཆུང་ཚོར་ཤོག་ལབ། ཨོ་ཉི་མ་ཤར་ས་ཕར་གཡོག་དགོས་རེད། ད་འདྲེ་ད་གཞུག་མ་སོ་ཡག་པོ་སྐྱེ་གི་ལོ། གཞུག་མ་སོ་ཕི་དེ་ད་རང་ལབ་དགོས་ད། ད་ཁ་གཏིང་ད། ཨོ་ད་སོ་གསར་པ་ཞལ་སྐྱེ་ཧེ་དོ། ད་འདྲེ་ཚར་རེད་ད་འདྲེ་ཚར་རེད།